ད་དེ་དང་ཆབས་ཅིག་ཅིག་ཕ་གིའི་འགོ་ཁྲིད་མཐོ་རིམ་ཚོའི་ནང་ལ་ཡིན་ནའི་ཅིག་གི་ནང་པའི་ཆོས་ལ་དོ་སྣང་བྱེད་མཁན། ཨ་ནི་ནང་པའི་ཆོས་ལ་དམིགས་བསལ་དོ་སྣང་མེད་པ་ཡིན་ན་ཡང་ཅིག་སྤྱི་ཡོངས་ཀྱི་ཏུ་བསམ་བློ་གཏོང་ཙ་ནས་ཨ་ནི་བོད་ཀྱི་གནས་ཚུལ་དེ་ད་ལོ་འདི་ལ་ཕྱིན་པ་རེད་དེ། ད་གང་ལྟར་སེམས་ཀྱི་གཏིང་ནས་མཐུན་སྒྲིལ་ཟེར་དེ་ཡོང་གི་མེད་པ་ཅིག་གིས། ད་ངོས་ལེན་མ་བྱེད་རང་བྱེད་ཆགས་ཡོང་དུས་དོ་སྣང་གསར་པ་ཅིག་སླེབས་བསྡད་ཀྱི་འདུག་ག། བྱས་ཙང་ང་ཚོ་ད་བར་དུ་ལོ་55འི་རིང་ལ་ཅིག་གི་ད་སེམས་ཤུགས་མ་ཆག་པ་བྱས་ནས་ཚང་མས་དཔེ་ཧུར་ཐག་བྱས་པ་རེད། ང་ཚོ་ཐབས་ལམ་འདི་དངོས་ཡོད་གནས་ཚུལ་ལ་རན་པ་ཅིག་གི་ཐབས་ལམ་སྒང་ལ་ཕྱིན་པ་འདི་གི་འབྲས་བུ་འདི་ག་ལ་གང་འཚམ་ཐོན་བསྡད་ཡོད་རེད་ལ། ཏན་ཏན་འབྲས་བུ་ཐོན་གྱི་རེད་བསམ་དྲན་གྱི། ངས་ནམ་རྒྱུན་རྟག་པར་ཟེར་བསྡད་ཀྱི་ཡོད། ང་ཚོ་རྒྱ་བོད་ཀྱི་འཐབ་རྩོད་འདི་ཕྱོགས་གཅིག་ནས་ང་ཚོ་དྲག་པོའི་སྟོབས་ཤུགས་ཀྱི་དང་བདེན་པའི་སྟོབས་ཤུགས་ཀྱི་གཉིས་པོ་འདི་འཐབ་རྩོད་རེད། ང་ཚོ་བོད་པའི་སྟོབས་ཤུགས་ཡོང་ས་དེ་བདེན་པའི་སྟོབས་ཤུགས་རེད། འཚེ་བ་མེད་པ། བདེན་པ། ཀུན་ལ་ཕན་པ། ང་ཚོའི་སྟོབས་ཤུགས་ཡོང་ས་དེ་དེ་རེད། གུང་ཁྲན་ཏང་གི་སྟོབས་ཤུགས་ཡོང་ས་དེ་མེ་མདའ་རེད། འཕྲལ་སེལ་མེ་མདའི་སྟོབས་ཤུགས་དེ་ཆད་ཡོད་རེད། ཕུགས་རྒྱང་རིང་པོའི་ཆ་ནས་བདེན་པའི་སྟོབས་ཤུགས་དེ་ཏན་ཏན་ཆེ་གི་རེད། འཛམ་བུ་གླིང་ག་ས་ག་ལ་འདུག་ལྟོས་དང་། བདེན་པའི་སྟོབས་ཤུགས་ཟེར་ཡ་དེ་རིམ་པས་རིམ་པས་ཀྱི་ཁོ་ག་ཡིན་ནའི་ཁོ་ཟུར་དུ་མེད་པ་ཅིག་བསྡད་ཀྱི་འདུག་ག། དྲག་པོའི་སྟོབས་ཤུགས་ཟེར་ཡ་དེ་འཕྲལ་སེལ་ཞེ་པོ་ཅིག་ཁོ་ཚར་བཅད་ཚུར་འདུས་བྱེད་མཁན་ཅིག་ཡོད་རེད་དེ། ཁོ་ཕུགས་རྒྱང་རིང་པོ་བསྡད་ཀྱི་མི་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་ཆབ་སྲིད་ཀྱི་ཐོག་ནས་བཤད་པ་ཡིན་ནའི་ང་ཚོ་ཏན་ཏན་ད་བཟང་ཕྱོགས་ཀྱི་འགྱུར་བའི་སྒང་ལ་འགྲོ་གི་ཡོད་པ་ད་ཏན་ཏན་གསལ་པོ་རེད། དེ་ནས། ད་ང་སྒེར་གྱི་ཡང་ལོ་རྒྱུས་མ་གཞི་འདི་ཉིད་བཤད་ཡིན་བསམ་དྲན་བྱུང་། ང་སྒེར་གྱི། ང་སྔན་མ་ཆུང་ཆུང་ལྷ་སར་ཡོད་པའི་ཁ་ཐུག་ནས་ད་འདི་དེ་རྒྱལ་མཚན་ཆོས་ལྡན་གྱིས་ད་ཤེས་ཀྱི་རེད། ང་ཚོ་ནོར་གླིང་ག་བསྡད་དུས་ཙ་ནས་མཁས་པ་མཉམ་དུ་ལ་ཡ་ཁ་བརྡ་ལུས་དུས་ཙ་ནས་རྭ་སྒྲེང་རིན་པོ་ཆེ་གིས་འགྲིག་མ་སོང་། སྟག་བྲག་རིན་པོ་ཆེ་གིས་དྲང་པོ་གནང་གི་མི་འདུག་ཟེར་ག་ཚོད་བཤད་ཀྱི་ཡོད་ང་ཚོ། ཡོད་ཡ། ཨ་ནི་སྣེ་མགྲོན་གྱིས་དྲང་པོ་བྱས་མ་སོང་། མགྲོན་ཆེན་མོ་གིས་དྲང་པོ་བྱས་མ་སོང་ཟེར་ནས་རྒྱབ་ལ་ཤ་རྒྱག་གི་ཡོད། ས་དེ་འདྲ་ཡིན་དུས་ཙ་ནས་ཆུང་ཆུང་སྒང་ནས་ཨ་ནི་ད་ང་ཚོའི་སྒྲིག་འཛུགས་འགྲོ་སྟངས་འདི་ཏན་ཏན་དབང་ཆ་དེ་མི་རེ་ཟུང་གི་ལག་པར་ཡོད་བྱས་བྱས། རྩེ་ཁོག་ཆ་བཞག་ན། ལ་འདི་འདི་དྲུང་ཡིག་ཆེན་མོ་ཚོ་ཨ་ནི་འདི་དགའ་རོགས་འདི་ཅིག་འཇག་འཇག་རོགས་ཏོག་བྱེད་དགོས་ཀྱི་ཡོད་པ་ཡ། བྱས་འདི་ཕ་གི་དྲང་དང་མ་དྲང་ཁྲིམས་ཀྱི་འགྲོ་སྟངས་སྐད་ཆ་ཞིག་ཡོད་མ་རེད། ད་ཁོ་གང་ལྟར་དབང་ཟིན་མཁན་ཚོས་འདུག་ས་ག་སོགས་རེད། ཕ་གི་འབྲེལ་བ་ཡག་ལོས་ཀྱི་ཐོག་ནས་ཡོང་བསྡད་ཡ་མང་པོ་ཡོང་བསྡད་ཀྱི་འདུག་ག། སོ་ད་འདི་ང་ཚོ་འགྱུར་བ་ཞིག་གཏང་དགོས་ཀྱི་བསམ་པ་ཅིག་ལྷ་ས་ཡོད་དུས་ནས་ཡོད། ཕལ་ཆེར་50ཐམ་པའི་ལོ་ལ་ངས་རྒྱལ་སྲིད་ཆོས་སྲིད་ཀྱི་འགན་འཁྱེར་རེད། ཕྱི་ལོ་1950ལོ་ལ། དེ་དུས་ང་ལོ་16། དེ་ནས་50ཐམ་པའི་ལོ་ལ་ཡ་ངས་ཆབ་སྲིད་ཀྱི་འགན་འཁྱེར། ཨ་ནི་སྔོན་ལ་གྲོ་མོ་དུ་འགྲོ་ཡ་གྲོ་མོ་དུ་ཅིག་བྲོས་ཡ་ཆགས་པ་རེད། གཡོལ་ཡ་ཆགས་པ་རེད། དེ་ནས་ཕར་ལྷ་སར་འཁོར་ནས་ཕལ་ཆེར་52 53དེ་བ་ཅིག་ལ་ཡ་ལེགས་བཅོས་སྤྱི་ཚོགས་བཙུགས་བྱས་འགྱུར་བ་གཏོང་ཡ་ཅིག། སྔོན་ལ་རྟ་ཁལ་འུ་ལག་ཅིག་གིས་ཨ་ནི་བུ་ལོན་དང་ཅིག་དེ་ཚོའི་གྲས་དེ་ད་འགྱུར་བ་གཏོང་ཡག་ཅིག་གིས་ང་ཚོ་ལེགས་བཅོས་སྤྱི་ཚོགས་བཙུགས་བྱས་འགྱུར་བ་འདུག་བཏང་ཡག་འགོ་ཞིག་བཙུགས་པ་རེད། ཡིན་ནའི་དེ་ནུས་པ་ཐོན་པ་ཅིག་གང་ཡང་བྱུང་མ་སོང་། ག་རེ་ཟེར་ལབ་ན། ཅིག་དེ་དུས་ཨ་འདི་ཐུང་ཁྲེན་པུ་ཨ་འདི་རྒྱ་མིའི་ལས་ཁུངས་ནས་དེ་བློ་ལ་བབ་པོ་རང་བྱེད་ཀྱི་མི་འདུག་བ། ག་རེ་ཟེར་ལབ་པ་ཡིན་ན། བོད་པ་རང་ཉིད་ཀྱིས་འགྱུར་བ་བཏང་པ་ཡིན་ན་དེ་བོད་པ་རན་པ་ཅིག་དགོས་རེད་བ། བྱས་ཙང་ཀ་རྒྱ་རིགས་ཚོས་གུང་ཁྲན་ཏང་གི་དེ་དུས་རྒྱ་ནག་ནང་ལ་ཨེ་ནི་བསྒྱུར་བཅོས་བཏང་བ་ནང་བཞིན་ཅིག་གིས་བསྒྱུར་བཅོས་འདི་འདྲ་ཞིག་བཏང་དགོས་ཀྱི་ཡོད་རེད། གྲལ་རིམ་འཐབ་རྩོད་ཡོད་པའི་འགྱུར་བ་འདི་འདྲ་ཞིག་བཏང་དགོས་ཀྱི་ཡོད་རེད། བྱས་ཙང་ཀ་བོད་རིགས་རང་ཉིད་ཀྱིས་འགྱུར་བ་ཅིག་བོད་པ་རང་ལ་རན་པ་ཅིག་བོད་པས་བསྒྱུར་ཡུལ་བྱས་བྱས་འགྱུར་བ་བཏང་པ་ཡིན་ན་དེས་ཨེ་ནི། རྒྱ་མི་རང་གི་གུང་ཁྲན་ཏང་གི་ཅིག་བསྒྱུར་བཅོས་གཏོང་ཡག་དེ་འགོག་རྐྱེན་བྱས་ཡོད་བསམ་པའི་བསམ་བློ་དེའི་ཐོག་ནས་ད་མ་བསྡད་ཅིག་བྱུང་བ་རེད། དེ་ནས་ད་54ལོར་ང་པེ་ཅིང་ལ་མར་ཕྱིན། དེ་ནས་56ལོ་ལ་རྒྱ་གར་ཡོང་། དེ་ནས་57། ད་56ནས་བྱས་ནས་ཟིང་འཁྲུག་ལངས་ཡག་འགོ་ཚུགས་པ་རེད། ཨ་ནི་57། ཨ་ནི་རང་སྐྱོང་ལྗོངས་ཀྱི་ས་ཁུལ་ལ་རང་སྐྱོང་ཟེར་བ་རེད། དགའ་ལྡན་ཕོ་བྲང་གི་ཁྱབ་ཁོངས་ལ་ཡང་ཟིང་འཁྲུག་དེ་ཡར་སླེབས། ང་རྒྱ་གར་ལ་56ལོར་རྒྱ་གར་ལ་ཕྱིན། 57གྱི་ལོ་འགོ་དེ་ལྷ་ས་སོགས་ལོག་ཡོང་བ་ཡིན། དེ་དུས་ཨ་ནི་ཡ་ག་སོགས་རེད། རང་སྐྱོང་ལྗོངས་ཀྱི་ད་རང་སྐྱོང་ལྗོངས་དེ་དུས་ཚུགས་རྒྱུ་རེད་དེ། གང་ལྟར་དགའ་ལྡན་ཕོ་བྲང་གི་ཁྱབ་ཁོངས་ལ་ཡ་ཟང་ཟིང་བྱས་དེ་དེ་འགོ་ཚུགས་བྱས། ཨ་ནི་གནས་ཚུལ་ཛ་དྲག་ཞེ་པོ་ཅིག 58ལོ་ལ་ང་གྲྭ་སྐོར་གདན་ས་ཚོ་ཕྱིན་བྱས་གྲྭ་སྐོར་བྱ་བའི་ཁ་ཐུག་ལ་ཛ་དྲག་རུ་དགའ་རོགས་ཡོད་པ། དགའ་རོགས་ཛ་དྲག་ཡོད་ད། ཨ་ནི་དེ་ནས་59འི་ལོ་འགོ་དེ་སྨོན་ལམ་ཆེན་མོའི་དམ་བཅའ་བཞག་པ་རེད། དགའ་རོགས་ཛ་དྲག་ཡོད་རེད། ད་གསུང་ཆོས་ར་ལ་ཞོགས་ཀས་ཀྱི་ད་དམ་བཅའ་བཞག་གི་ཡོད་རེད་པ། ཞོགས་ཀས་ཀྱི་རྣམ་འགྲེལ་དམ་བཅའ་དེ། བྱས་ཙང་ནས་གསུང་ཆོས་ར་གི་སྡོད་ས་དེ་ཁ་ཐུག་དེ་རྒྱ་མིའི་ལས་ཁུངས་ཅིག་རེད། ད་ག་འདྲས་བྱས་ཡོང་ཟེར་ནས་ནང་དོན་དོགས་པ་རུ་དོགས་བྱེད་དགོས་ཡ་དེ་དུས་བྱུང་བ་རེད། ཡིན་པ། ཨོ་དེ་འདྲས་རེད། ཟེར་ད་གནས་ཚུལ་དེ་འདྲའི་ཅིག་འོག་ནས་ད་མཐའ་མ་59འི་གནས་ཚུལ་དེ་བྱུང་བ་རེད། དེ་ནས་རྒྱ་གར་སླེབས་ནས་ད་ང་ཚོ་སྤྱི་འཐུས་བསྐོ་ཡག་དེ་ཡིན་དེ་ང་ཚོ་དམངས་གཙོའི་འགྲོ་ཡག་གི་བྱ་རིམ་དང་པོ་རུ་དེ་འདུག་བྱས་ནས། 60འི་ལོ་འགོ་དེ་ཡིན་པ་ཡོད། མི་གི་རྡོ་རྗེ་གདན་ལ་ང་ཚོ་མི་དགའ་རོགས་འཛོམས་ཡག་བྱུང་བ་རེད། ད་དེ་དུས་ནས་བྱས་ནས་ཨ་ནི་ང་ཚོ་ད་དམངས་གཙོའི་གོམ་རིམ་འདུག་སེ་འགོ་བཙུགས་རེད། དེ་ནས་རིམ་པས་རིམ་པས་རིམ་པས་བྱས་ནས་ང་ཚོ་དམངས་གཙོའི་ལས་རིམ་ཁོ་མུ་མཐུད་ནས་ཡར་རྒྱས་འགྲོ་གི་འགྲོ་གི་འགྲོ་གི་བྱས་ནས་ད་མཐའ་མ་ཨ་ནི་2001གི་ལོ་ལ་ཡ་ཨ་ནི་ང་ཚོ་བཀའ་བློན་ཁྲི་པ་དེ་འོས་བསྡུ་བྱས་ནས་ཡོང་ཡ་ཅིག་ད་དུས་དེ་ནས་ངའི་གནས་སྟངས་དེ་ཕྱེད་རྒན་ཡོལ་བྱས་ནས་གནས་སྟངས་འདུག་སེ་བྱས་ནས་བསྡད་པ་ཡིན། ད་དེ་ནས་ཨ་ནི་ད་ལོ་10ཕྱིན་པ་རེད། ལོ་10ཕྱིན་པའི་རྗེས་ལ་2011གི་ལོ་དེ་ད་ངས་རྒན་ཡོལ་ཆ་ཚང་བྱས་བྱས། རེད་བ། ངས་རྒན་ཡོལ་བྱས་ཏེ་ང་སེམས་ཤུགས་ཆག་པ་དང་། གཅིག་གིས་བོད་དོན་ཞིག་རེ་བ་བརླག་པའི་བཟོ་འདྲ་དེ་འདྲའི་གི་ཐོག་ནས་ངས་རྒན་ཡོལ་བྱས་པ་མ་རེད། གང་ལྟར་ང་ཚོ་འཛམ་བུ་གླིང་སྤྱི་དང་མཐུན་པ་ཅིག་ཐོག་ནས་འགྲོ་དགོས་ཡ་དེ་གལ་ཆེན་པོ་རེད་བ། ས་དེ་འདྲ་ཡིན་དུས་ངས་ནམ་རྒྱུན་རྟག་པར་བཤད་བསྡད་ཀྱི་ཡོད་དེ། འཛམ་བུ་གླིང་འདི་འཛམ་གླིང་མི་མང་དུང་ཕྱུར་70ལ་བདག་བསྡད་ཡོད་རེད། དུང་ཕྱུར་70ལ་དབང་བསྡད་ཡོད་རེད། ཨ་ནི་སྐབས་རེ་ཅིག་ཨ་མི་རི་ཀ་ཡོང་བའི་ཁ་ཐུག་ལ་འདི་ཟེར་བསྡད་ཀྱི་ཡོད། ཨ་མི་རི་ཀའི་ལུང་པ་ཆེན་པོ་འདི་ཨ་མི་རི་ཀའི་མི་མང་ས་ཡ་300ལྷག་ཙམ་ཡོད་པ་དེ་དེར་བདག་གི་ཡོད་རེད་མ་གཏོགས་ཨ་མི་རི་ཀའི་ཆབ་སྲིད་ཀྱི་པར་ཊི་འདྲ་མི་འདྲ་བདག་ཡོད་མ་རེད། ཨ་ནི་རི་པིན་དུ་བ་སླེབས་པའི་ཁ་ཐུག་ལབ་ཀྱི་ཡོད། ཡང་གུས་ཞབས་ཅིག་ཏོག་ཙམ་བྱས་བྱས། རི་པིན་ལུང་པ་དེ་རི་པིན་མི་མང་ལ་བདག་པ་རེད་མ་གཏོགས་རི་པིན་རྒྱལ་པོ་ལ་བདག་ཡོད་མ་རེད། ངས་འདི་བཤད་བསྡད་ཀྱི་ཡོད། ས་དེ་འདྲ་ཡིན་དུས་བོད་ལ་ཆ་བཞག་ནས་ཅིག་བོད་གངས་ཅན་ལྗོངས་འདི་གངས་ཅན་པ་ས་ཡ་6ད་ཡོད་བསྡད་པ་དེ་ལ་བདག་བསྡད་ཡོད་རེད་མ་གཏོགས་ཅིག་གི་བླ་ཆེན་ཡིན་དཔོན་ཆེན་ཡིན་ཟེར་ནས་ང་ཚོ་བཤད་ཡ་བསྡད་ཡོད་མ་རེད། ས་དེ་འདྲའི་ཅིག་གི་ད་དུས་ཚོད་སླེབས་བསྡད་དུས་ཨ་ནི་དངོས་ཡོད་གནས་ཚུལ་ལས་མི་མང་གིས་རང་གི་ལུང་པ་དེ་དབང་བསྒྱུར་བ་ལ། ལམ་སྲོལ་ཡག་ཤོས་འདི་འོས་བསྡུ་བྱས་ནས་ཨེ་ནི་འགོ་ཁྲིད་བསྐོ་ཡ་དམངས་གཙོའི་འགྲོ་སྟངས་འདི་ཡག་ཤོས་རེད་འདུག་བ། ད་ག་ནང་བཞིན་གྱི་ཁྲིམས་ཀྱི་སྡེ་ཚན་ཟུར་དུ་བྱས་ནས་ཁྲིམས་ཀྱི་དབང་སྒྱུར། དེའི་དེ་དཔེ་ཡག་པོ་རེད་ཤག་ད་ལྟ་ཨ་མི་རི་ཀ་ཡོད་བསྡད་པ་དེ་དཔེ་ཡག་པོ་རེད་ཤག་འགྲོ་སྟངས་དེ། ས་འདི་འདྲ་ཡིན་དུས་ཙང་ནས་ད་ང་ཚོས་ཡ་མ་སྐུལ་དང་དཔེར་ན་ང་རང་སྒེར་གྱི་ངོས་ནས་ཆ་བཞག་ན་མ་སྐུལ་དང་བླངས་ཀྱི་ཐོག་ནས། སྔ་མོ་ལོ་གཞོན་པའི་ཁ་ཐུག་ནས་ད་ང་ཚོ་ཆབ་སྲིད་ཀྱི་འགྲོ་སྟངས་དེ་འགྱུར་བ་གཏང་དགོས་ཀྱི་བསམ་པ་ཅིག་བོད་ལ་ཡོད་དུས་ནས་བློ་དེ་སླེབས་ཀྱི་ཡོད་རེད། དེ་རྒྱ་གར་སླེབས་ནས་དེ་ལོ་ནས་ལོ་བསྟུད་ནས་འབད་རྩོལ་བྱས་པ་རེད། ད་མཐའ་མར་དེ་ང་ཚོ་དེ་འོས་བསྡུའི་ཐོག་ནས་ཡང་ཆབ་སྲིད་ཀྱི་འགོ་ཁྲིད་བསྐོ་ཡག་ཅིག་ད་འདུག་སེ་བྱུང་བ་རེད། དེ་ང་ཚོ་བོད་མི་རིགས་ཀྱི་ལོ་རྒྱུས་ཀྱི་ནང་ལོགས་ལ་ཡ་དངོས་གནས་ཕ་གིར་ངོམ་ཆོག་པ་ཞིག་དང་ལོ་རྒྱུས་ནང་ལ་འཁོད་ཡག་ཅིག་ཆགས་བསྡད་ཡོད། བྱས་ནས་དེ་འདྲའི་གི་ད་ག་ད་ངས་ང་སྒེར་གྱི་མི་ང་སྐུ་ཕྲེང་14པའི་ཨ་ནི་རྒན་ཡོལ་ཕྱིན་པ་ཙམ་དུ་མ་ཟད་པའི་གོང་ས་ལྔ་པའི་སྐབས་ནས་བཟུང་བ་ཅིག་གི་ཨ་ནི་རྒྱལ་དབང་གི་ཨ་ནི་རིམ་པས་ཀྱི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་གནང་ཡག་ཟེར་མཁན་དེ་མཇུག་རྫོགས་པ་ཡིན།